དེ་ཡང་སྤྱི་ལོ་2017ཟླ་བ་དང་པོའི་ཚེས་15ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སུད་སི་ལ་གཞུང་འབྲེལ་འཚམས་གཟིགས་སླེབས་ཡོད་པ་དང་སྟབས་བསྟུན་བྱས་ནས་སུད་སི་ལན་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་གཙོ་བོའི་གོ་སྒྲིག་གི་ཐོག་ནས་གཞུང་འབྲེལ་མིན་པའི་ཚོགས་པ་རྣམས་ཀྱིས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་སུད་སི་ལན་གྱི་རྒྱལ་ས་བན་ལ་ཡ་བོད་མི་ཚོས་ཞི་བདེ་ཆེ་བའི་ལས་འགུལ་སྤེལ་སོང་ལ། ལས་འགུལ་དེ་ཡིན་ན་ཡང་ད་ཅིག་སུད་སི་གཞུང་གི་སྟངས་འཛིན་གྱི་འོག་ནས་ཆུ་ཚོད་2རིང་ལ་ཡ་ཐུག་གནང་ཡོད་པ་དང་། དེ་ཡང་ཅིག་སྲིད་འཛིན་ཞི་ཅིན་ཕིང་མ་ཕེབས་ཀྱི་སྔོན་ལ་ཡ་ཆོག་མཆན་སྤྲད་ཡོད་རེད། དེ་རིང་སྲིད་འཛིན་ཞི་ཅིན་ཕིང་སྤྱིར་བཏང་ཆ་བཞག་ན་ད་སུད་སི་གི་གཞུང་གི་གྲོས་ཚོགས་ནང་ལོགས་ལ་ཡ་ཐུག་ཕེབས་ཡ་དེ་འདྲ་རེད། ཡིན་ན་ཡང་ད་ཆུ་ཚོད་2ཡི་སྔོན་ལ་ཡ་ཆོག་མཆན་དེ་སྤྲད་བྱས་ནས་ཨ་ནི་དེའི་རྗེས་ལ་ཡ་བོད་པ་ཚོ་དེ་གའི་དེ་ལ་ཡ་ཡོང་ཆོག་གི་མེད་པའི་གི་ད་ཐུགས་སུ་བཀའ་གནང་ཡོད་རེད། ཡིན་པ་ཡིན་ན་ཡང་བོད་པ་ཚོའི་ངོས་ནས་ད་ཆུ་ཚོད་2ཡི་རིང་གོང་ལ་ཡ་མ་གི་ཆོག་མཆན་ཡོད་ས་དེ་ལ་ཡ་ལས་འགུལ་ཞི་བདེ་ཆེན་པོ་ཅིག་སྤེལ་བྱས་ནས་དེ་ནི་དེའི་རྗེས་ལ་ཡ་ཡིན་པ་ཡིན་ན་ཡང་ད་བོད་མི་ཚོས་སོ་སོའི་འགན་སོ་སོས་འཁུར་བྱས་ནས་དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གྲོས་ཚོགས་ནང་ལ་ཕེབས་པའི་གི་སྐབས་དང་བསྟུན་བྱས་ནས་དེ་ནི་ཡོ་རོབ་བོད་རིགས་གཞོན་ནུའི་གི་ད་ཅིག་ཚོགས་མི་དེ་ནི་མང་པོ་ཅིག་དང་དེ་ནི་སྤྱི་ཟུར་དབང་པོ་བཀྲས་མཐོང་ལགས་གཙོས་པའི་གི་དེ་ནི་མི་མང་པོ་ཅིག་གིས་ཕ་གི་ལ་ཡ་སྐད་འབོད་ཤུགས་ཆེན་པོ་ཅིག་བསྐྱོན་གནང་བཞག་དེ་རིང་གི་གསར་འགྱུར་བརྒྱུད་ལམ་ཆེ་ཁག་མང་པོ་ཅིག་གིས་ད་ཞི་ཅིན་ཕིང་གི་སུད་སི་སླེབས་ཡོད་པའི་གནས་ཚུལ་དང་སྟབས་བསྟུན་ནས་ཨ་ནི་ང་ཚོ་བོད་པའི་གི་གནད་དོན་དེ་ཡང་དེ་དང་མཉམ་དུ་དེ་ནི་དྲིལ་བསྒྲགས་ཤུགས་ཆེན་པོ་ཅིག་འགྲོ་ཡོད་པ་བོད་མི་མང་པོ་ཅིག་ལ་ཡ་སེམས་ཚོར་སྐྱེས་གནང་བཞག་དེ་འདྲ་ཡིན་དུས་ད་དེ་རིང་གི་ལས་འགུལ་གྱི་ངོ་བོ་དང་དེ་གི་དེ་ཡོ་རོབ་སྤྱི་འཐུས་ཟབ་ཟོ་བྱམས་པ་ཚེ་རིང་ལགས་ལ་ཡ་བཅར་འདྲི་ཞུས་པའི་ལེ་ཚན་ཅིག་རྣམ་པ་ཚོ་ཐུགས་སུ་འབུལ་ལམ་ཞུས་ཡོད་ལ། དེ་རིང་ཡང་དམིགས་བསལ་གྱི་དེ་ནི་སུད་སི་ནང་གནས་སྡོད་ཀྱི་ད་ལྟ་ང་ཚོ་སྒྱུ་རྩལ་བ་བློ་ལྡན་རྣམ་གླིང་ལགས་ཀྱིས་ཨ་ནི་བོད་པའི་ཐོག་ད་ཁོ་རང་གི་བསམ་བློ་རང་གི་ཐོག་ནས་དེ་ནི་ཅིག་དམིགས་བསལ་གྱི་ལས་འགུལ་ཅིག་ཐུགས་སྤེལ་ཡོད་རེད། དེའི་ཨ་ནི་ཅིག་ཡང་ལས་འགུལ་དེ་གི་རྒྱབ་ལྗོངས་དང་དམིགས་ཡུལ་དེ་གི་དེ་ཡང་ཁོ་རང་ལ་ཡ་ཐུགས་བཅར་འདྲི་ཞུས་པའི་གི་བརྙན་རྣམ་པ་ཚོས་ཨ་ནི་ཐུགས་སྙན་ལ་ལེན་ཕུལ་རྒྱུ་ཡོད་པས་ང་ཚོའི་ལེ་ཚན་དེ་མུ་མཐུད་ནས་གཟིགས་རྒྱུ་གཟིགས་པ་ལ་ཡ་ནི་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཁ་པ་ལགས། ནས་ད་དེ་རིང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་སླེབས་ཀྱི་ཡོད་རེད། ཨ་ནི་ཁ་སང་སུད་སི་བོད་རིགས་མི་མང་དང་རྒན་བྱམས་པ་ལགས་ཡོད་ས་རེད། དུས་ཐུན་མོང་གི་ཐོག་ནས་གསར་འགོད་གསལ་བསྒྲགས་ཅིག་སྤེལ་ཡོད་ས་རེད། ཨ་ནི་དེ་རིང་ངས་དྲི་བ་ཞུ་ཡ་དེ་ད་ཞི་ཅིན་ཕིང་དེ་སླེབས་པའི་སྐབས་ལ་ཡ་ཨ་ནི་ཅིག་གསར་འགོད་གསལ་བསྒྲགས་དེ་ཚོའི་ནང་ལོགས་ལ་ཡ་ག་རེ་ག་རེ་ལབ་ཡོད་རེད། ཨ་ནི་ང་ཚོ་བོད་པ་ཚོའི་ངོས་ནས་ཅིག་ལས་འགུལ་འདྲ་བོ་ག་རེ་ག་རེ་སྤེལ་ཐུབ་ཡོད་རེད། དེ་ངོ་སྤྲོད་བྱེད་རོགས་བྱེད་དང་། ད་ད་ལྟ་གཞི་རྩའི་ད་ལྟ་གསུངས་པ་ནང་བཞིན་རེད། གསར་འགོད་གསལ་བསྒྲགས་དེ་ཁ་སང་སུད་བོད་མཐུན་གྲོགས་ཚོགས་པ་བྱས། དེ་ནས་བོད་རིགས་མི་མང་བྱས། གཞོན་ནུ་བྱས། བུད་མེད་ཁོང་ཚོའི་ངོས་ནས་ད་ལྟ་ངོ་རྒོལ་དེ་ཆ་ཚང་གྲ་སྒྲིག་གནང་བ་རེད། སོང་ཙང་དེ་གསར་འགོད་གསལ་བསྒྲགས་དེ་སུད་བོད་མཐུན་གྲོགས་ཚོགས་པ་དང་སུད་སི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་མི་སྣའི་གི་འབྲེལ་བའི་ཐོག་ནས་ཨ་ནི་གསར་འགོད་གསལ་བསྒྲགས་དེ་ཁའི་ཉིན་མོ་གཟའ་པ་སངས་ལ་ཡ་གྲ་སྒྲིག་གནང་བ་རེད། ཨ་ནི་འདིའི་ནང་དོན་ཆ་ཚང་ད་གིན་དེའི་ཚོགས་གཙོས་ཀྱིས་གསལ་བསྒྲགས་གནང་བ་ནང་བཞིན་རེད། བོད་ཡིག་འཇར་མན་དབྱིན་ཇི་སྐད་གསུམ་ཀའི་ཐོག་ནས་མར་དོན་ཚན་དེ་གའི་གསལ་བསྒྲགས་གནང་སོང་། འདི་ཡིག་ཆ་ཆ་ཚང་ཅིག་ད་ལྟ་ཁ་སང་སུད་སི་གི་འབྲེལ་ཡོད་མི་སྣའི་མཉམ་དུ་གྲོས་བསྡུར་གནང་བྱས། ཨ་ནི་ཁོང་ཚོའི་ངོས་ནས་ཁས་ལེན་ཞུས་པ་དེ་ཡིག་ཆ་དེ་ཆ་ཚང་ཅིག་ཨ་ནི་ད་ལྟ་ཡ་སུད་སི་ཕྱི་སྲིད་ཀྱི་ལས་ཁུངས་ནས་ཡ་ཞི་ཅིན་ཕིང་ཡ་ཕུལ་ཡག་གི་ཞལ་བཞེས་གནང་བྱས་འདུག་ཞུ་ཡས་ཡིན་པ་རེད་ཅེས་བྱས་འདུག་ཞུ་ཡས་ཡིན། དེ་རིང་ད་ཅིག་སྐད་འབོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་ཅིག་བོད་པ་མཉམ་ཞུགས་ག་ཚོད་ཅིག་བྱས་ཡོད་མེད་དང་ཅིག་སུད་སི་གཞུང་གི་ངོས་ནས་ཅིག་མཐོང་ཕྱོགས་འདྲ་བོ་ག་འདྲ་ག་འདྲ་ཡོད་མེད་ཅིག་འདྲི་གི་ཡོད། ད་ལྟ་སུད་སི་གཞུང་ངོས་ནས་ལྟ་སྟངས་དེ་གཞི་རྩའི་བོད་པའི་ངོས་ནས་དེ་ཚོགས་འདུ་ཐེངས་མ་ཁ་ཤས་ཤིག་ཚོགས་པ་རེད། སྐབས་དེ་དུས་དོགས་པ་རྣམ་རྟོག་དགའ་རབ་གནང་གི་ཡོད་པ་ཅིག་ཚོར་བ་ཤུགས་ཆེན་པོ་བྱུང་སོང་། ལྷག་པར་དུ་ང་ཚོ་དེ་ཁ་སང་གསར་འགོད་གསལ་བསྒྲགས་ཀྱི་སྐབས་ལ་ཡ་སུད་སི་གསང་བའི་ཉེན་རྟོག་པ་འདུག་སེ་མཉམ་ཞུགས་ཀྱི་ཐོག་ནས་གསར་འགོད་གསལ་བསྒྲགས་ཀྱི་ལས་རིམ་འདི་འགོ་བཙུགས་བྱས་མཇུག་བསྒྲིལ་བ་རེད། སོང་ཙང་འདི་གཅིག་རེད། ཕྱོགས་གཞན་དག་ཅིག་ནས་ཁོ་རང་ཚོ་གིས་ང་རང་ཚོ་ལ་ཡ་བོད་པ་ལ་ལྟ་སྟངས་དེ་ཞེ་དྲག་ཡག་པོ་རེད་ཤག་ཁོང་ཚོས་ད་རིང་ཆོག་མཆན་གནང་བ་རེད། ཇི་ནི་ཝར་ངོ་རྒོལ་གནང་ཡ་གི་ཆོག་མཆན་བཀའ་འཁྲོལ་གནང་བ་རེད། སོང་ཙང་ཁོང་ཚོའི་ངོས་ནས་གང་ཡོང་ཅི་ཡོང་བོད་པ་ལ་ཡ་རྒྱབ་སྐྱོར་བྱས་ཏེ་དཔེ་རང་ཡག་པོ་རེད་ཤག་ལྷག་པར་དུ་ད་ལྟ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་མི་ཁོང་ཚོའི་ངོས་ནས་ཞེ་དྲག་གི་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་ལ། ད་རིང་དེའི་བཀའ་མོལ་གནང་ག་གི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཨ་ནི་ཚོགས་མི་སྐུ་ཞབས་རའི་ཙི་དེ་ཕེབས་བྱས་གསུང་བཤད་གནང་ཡོད་རེད། སོང་ཙང་སུད་སི་གི་ལྟ་སྟངས་དངོས་གནས་ང་ཚོ་བོད་པ་ལ་ཞེ་དྲག་ཡག་པོ་རེད། ད་ལྟ་བར་དུ་ཞེ་དྲག་རྒྱབ་སྐྱོར་ཡག་པོ་གནང་ཡོད་རེད། ད་རིང་ཡང་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་སོང་ལ། ལྷག་པར་དུ་ད་གིན་ཞུས་པ་ནང་བཞིན་རེད། ཨ་ནི་གྲོས་དོན་གྱི་ཡིག་ཆ་དེ་ཁོང་ཚོའི་ངོས་ནས་ཡར་ཕུལ་གྱི་ཡིན་ཞེས་བྱས་ཞལ་བཞེས་གནང་བྱས་ང་ཚོ་འདོད་པ་ཞེ་དྲག་ཁེངས་པོ་བྱུང་སོང་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་བོད་པ་སུད་སི་ནང་ལ་བོད་པ་མང་པོ་ཅིག་ཡོད་རེད། ཨ་ནི་ཞི་ཅིན་ཕིང་དེ་སླེབས་ཡོང་དུས་བོད་པ་ཚོའི་ངོས་ནས་ཅིག་རྣམ་འགྱུར་འདྲ་བོ་ག་འདྲས་སྟོན་གྱི་འདུག། ཞུས་ཙང་བོད་པ་ཁ་ཤས་ཀྱི་བསམ་ཚུལ་ནང་ལོགས་ལ་ཡ་ཏན་ཏན་འདི་འདུག་ད་གིན་ཞུས་པ་ནང་བཞིན་རེད། ཁ་སང་གསར་འགོད་ཀྱི་གསལ་བསྒྲགས་སྐབས་ལ་ངས་ཞུ་ཡ་བྱུང་། ཁ་ཤས་ཀྱིས་ད་དེ་ང་རང་ཚོ་དེ་འཛོམས་སྐད་རྒྱབ་པ་མ་གཏོགས་ཁོང་ཚོས་གོ་གི་མ་རེད་ཟེར་བྱས། ཞི་ཅིན་ཕིང་གིས་ལྷག་པར་དུ་མཐོང་གི་མ་རེད་གོ་གི་མ་རེད་ཟེར་གསུང་གི། ཡིན་ནའི་དེ་འདི་འདྲའི་རྩ་བ་ཉིད་ནས་ཕྱོགས་གཅིག་ནས་དངོས་ཡོད་གནས་ཚུལ་སྡུག་ལྟ་ན་ཆགས་བསྡད་ཡོད་རེད། ཡིན་ནའི་ཕྱོགས་གཞན་དག་ཅིག་ལ་དངོས་ཡོད་གནས་ཚུལ་གལ་ཆེན་པོ་གཅིག་ལ་ཡ་འདས་པའི་ཉི་མ་རེད། བདུན་ཕྲག་རེད། ཟླ་བའི་ནང་ལོགས་ལ་རྒྱ་ནག་གཞུང་ངོས་ནས་མི་བཏང་བྱས་ང་ཚོའི་ཐོག་ལ་གནས་ཚུལ་ག་རེ་ཐོན་གྱི་འདུག་རེ་ཌི་ཡོ་ནང་ལ་རེད། ཊི་ཝི་ནང་ལ་རེད། ཕེ་སི་བུག་རེད། ཝ་ཊི་སི་ཨེབ་རེད། ཝི་ཅེ་རེད། དེ་ཚོའི་ནང་ཆ་ཚང་གནས་ཚུལ་བསྡུ་རུབ་བྱས་ཡོད་རེད། བྱས་ཙང་འདི་ངས་ད་གིན་དེ་ཞེ་དྲག་གསལ་པོ་ཞུས་པ་ཡིན། ང་ཚོ་ལ་ཡ་ཞི་ཅིན་ཕིང་དེ་སླེབས་ཀྱི་ཡོད་པ་འདི་གིས་ད་རེས་ང་ཚོ་བོད་མི་གི་ཆིག་སྒྲིལ་ལ་ཞེ་དྲག་ཁེ་ཕན་བྱུང་ཡོད་རེད། བོད་མི་གི་བོད་ཞེན་གྱི་ཐོག་ལ་ཡ་ཞེ་དྲག་ཤུགས་ཆེན་པོ་གི་ཡ་ཆིག་ཚུར་ནུས་པ་སྒྲིལ་ཐུབ་པ་དེ་ཆགས་ཡོད་རེད། ལྷག་པར་དུ་ད་རིང་འདིར་གཟིགས་པ་ཡིན་ན་བོད་པ་ཞེ་དྲག་མང་པོ་ཕེབས་ཤག་རྒྱལ་དར་བསྒྲེངས་པ་རེད། སྐད་འབོད་རྒྱབ་སྟངས་རེད། འདི་གས་དེ་ཆ་ཚང་བོད་པའི་གི་ད་རེས་ཞི་ཅིན་ཕིང་དེ་སླེབས་ཀྱི་ཡོད་པ་འདི་གི་ཁེ་ཕན་རེད། འདི་ཆ་ཚང་ང་ཚོས་ངེས་པར་དུ་མཐོང་དགོས་ཀྱི་ཡོད་པ་ཅིག་བསམ་གྱི་ཡོད། སོང་ཙང་འདི་བྱེད་དུས་ཞེ་དྲག་ཡག་པོ་བྱུང་འདུག་ཁོ་རང་དེ་སླེབས་ཀྱི་ཡོད་པ་དེ་ང་ཚོ་ལ་གོ་སྐབས་གསར་པ་ཅིག་བསྐྲུན་གྱི་ཡོད་རེད། གོ་སྐབས་གསར་པ་ཅིག་རག་གི་ཡོད་རེད། ལྷག་པར་དུ་སུད་སི་གཞུང་ངོས་ནས་ཡིག་ཆ་ཆ་ཚང་ཁོ་རང་ཚོ་ཡར་ཕུལ་ཡག་ཁས་ལེན་བྱས་ཡོད་རེད། སོང་ཙང་འདི་ཏན་ཏན་ང་ཚོ་ལ་ཡ་གཏམ་བཟང་ཞེ་དྲག་ཡག་པོ་ཅིག་ཡིན་བསམ་གྱི་ཡོད། བློ་བདེ་ནང་ནས་བཀྲ་ཤིས་བདེ་ལེགས། ད་དེ་རིང་རྒྱ་ནག་གི་སྲིད་འཛིན་དེ་སླེབས་ཀྱི་ཡོད་རེད། དེ་སྟབས་བསྟུན་བྱས་ནས་ཁྱེད་རང་གིས་ད་སྒྱུ་རྩལ་གྱི་ཐོག་ནས་ཨ་ནི་ལས་འགུལ་དེ་སྤེལ་བཞག་དེའི་ལས་འགུལ་དེ་ག་འདྲས་སྤེལ་ཡོད་མེད་དང་ཨ་ནི་དེ་སྤེལ་དགོས་ཡག་གི་རྒྱུ་མཚན་དང་དགོས་དོན་འདྲ་བོ་ག་འདྲ་ག་འདྲ་ཡོད་མེད་གསལ་གྱི་ཤོད་རོགས་བྱེད་དང་། ད་རྒྱུ་མཚན་གཙོ་བོ་གང་ཡིན་ཟེར་ན་ང་བོད་མི་ཅིག་རེད། རྒྱ་གར་ལ་སྐྱེས་པ་ཅིག་རེད། བོད་ཀྱི་གནས་ཚུལ་ཐོག་ལ་ཡ་ད་ག་འདྲ་དངོས་གནས་ད་ཆུང་ཆུང་སྒང་ནས་ང་ཚོ་ད་སེམས་ཁྲལ་དང་ཅིག་སོ་སོ་ག་རེ་རེ་བྱེད་དགོས་ན་བསམ་འདུག་ཟེར་བྱས་བསྡད་བསྡད་ཡོད་རེད། ད་དེ་རིང་དེ་ཞི་ཅིན་ཕིང་འདུག་སླེབས་དུས་ག་ནས་ད་ག་འདྲ་ཡིན་པས་སུད་སི་གཞུང་གིས་ཞི་ཅིན་ཕིང་ལ་ཡ་red carpet welcome བྱེད་ཀྱི་ཡོད་རེད་བ། གདན་དམར་པོ་བཏིང་ནས་ད་ག་འདྲ་ཨ་ནི་ད་ང་བོད་པ་ཅིག་རེད། བྱས་ཙང་སྒྱུ་རྩལ་པའི་ཐོག་ནས་ད་ངས་ག་རེ་བསམ་ཟེར་ན་ང་སུད་སི་ལ་བསྡད་མཁན་བྱེད་དུས་ག་ནས་ད། རྒྱ་ནག་གིས་བོད་ནང་ལ་སྲིད་བྱུས་དང་ཞི་ཅིན་ཕིང་གི་དངོས་གནས་དྲང་གནས་དྲག་པོའི་ངང་ནས་བོད་ནང་ལ་ང་ཚོ་ཅིག་ཡོད་རེད་བ། ཅིག་སྡུག་པོ་བཏང་བ་འདི་ད་ག་འདྲས་ང་སྒྱུ་རྩལ་པ་ཅིག་གིས་ད་ག་འདྲས་ཅིག་སྟོན་དགོས་དང་བསམ་བྱས་ག་འདྲ་ཡིན་པ་འདུག་ཟེར། ད་དེ་རིང་འདི་གཟིགས་པ་ནང་བཞིན་རེད། འདི་གཙང་མ་འདི་རེད། གསང་སྤྱོད་རྐུབ་ཆས་toilet paper ཟེར་གྱི་རེད་བ་ལ། འདི་རེད། ཨ་ནི་ད་དེ་ལས་ཚོན་དམར་པོ་འདུག་བ། ད་བོད་ནང་ད་ལྟ་མི་ས་ཡ་1ལྷག་ད་ལྟ་བོད་འདས་གྲོངས་ཕྱིན་པ་རེད་བ། རྒྱ་ནག་འོག་ལ་འདི་གི་ཁྲག་གི་མཚོན་དོན་རེད། ཨ་འདི་ལ་ནག་པོ་འདི་ཚོ་ག་རེ་ཟེར་ན་བོད་ཀྱི་ཁོར་ཡུག་གཏོར་བཤིག་བཏང་བ་བཙོག་པོ་བཟོས་པ་འདི་གི་ད་མཚོན་དོན་རེད། ད་ག་འདྲ་ཡིན་པའི་དེ་རིང་འདི་ངས་ཀྱི་དེ་ལ་ཡ་toilet paper revolution ཞེས་བྱས་ད་མི་མང་པོ་ཅིག་གིས་འདི་ད་ལྟ་ག་ཚོད་social media ནང་ལ་འདུག་སེ་ཁྱབ་བསྡད་ཀྱི་འདུག་བ། འདི་དུས་ག་ནས་ད་ག་འདྲ་ཡིན་པའི་འདི་རྒྱ་ནག་སུད་སི་གཞུང་གིས་ད་རྒྱ་ནག་གི་དཔོན་པོ་ལ་ཡ་འདུག་སེ་བྱས་ག་ཤོག་རེད། ད་red carpet འདི་གདན་འདྲེན་ཞུ་དུས་ག་ནས་ད་ངས་ཨ་ནི་གསང་སྤྱོད་རྐུབ་ཆས་ཀྱི་ད་གདན་འདྲེན་ཞུ་གི་ཡོད་རེད། ཨ་ནི་གཅིག་འདི་ལ་ཡ་རྒྱལ་སྤྱི་གི་གསར་འགྱུར་བཀོད་མཁན་དང་གསར་འགོད་པ་དེ་འདྲ་མང་པོ་གིས་དོ་སྣང་གནང་ཡོད་ས་རེད་བ། ག་འདྲ་འདྲ་བོ་བྱུང་སོང་། ཅིག་ཁྱབ་བསྒྲགས་དེ་ཚོ་ག་འདྲ་འདྲ་བོ། ཁྱབ་བསྒྲགས་ད་དཔེ་ཧང་སང་ཡག་པོ་བྱུང་། ངས་གི་ད་ཐོག་མར་དང་པོ་དེ་འདྲ་ཡོང་གི་རེད་བསམ་མ་བྱུང་སྟེ། ད་དཔེ་ད་ཚགས་པར་རྒྱག་མཁན་ཡིན་ནའི་རེད། ད་ག་ནང་བཞིན་social media ནང་ལ་བ་ད་ཤུགས་ཆེན་པོ་ཞེ་པོ་ཅིག་ད་དཔེར་ན་ད་ར་བ་50000 60བལྟས་ཚར་འདུག་བ། དེ་དུས་ག་ནས་འདི་ཚོ་དངོས་གནས་དྲང་གནས་ད་ག་འདྲ་གལ་ཆེ་ཤོས་ང་བོད་པ་ཅིག་གི་ཐོག་ནས་ད་ང་རའི་གི་ད་སེམས་ཁུར་འཁྱེར་ནས་བྱས་བཞག་པ་ཅིག་རེད། དེ་ལ་ཡང་ཚང་མ་ལོག་གི་དོ་སྣང་བྱས་པ་དུས་ག་ནས་ད་ག་འདྲ་སྒྱུ་རྩལ་གྱི་ད་འབྲས་བུ་འདི་ཤུགས་ཆེན་པོ་ག་ཚོད་ཡོད་མེད་ད་ག་རང་ནས་བསྟན་གྱི་ཡོད་རེད་བསམ་གྱི་འདུག་ད་གལ་སྲིད་ཁྱོད་ལ་ཡ་ཅིག་ཞི་ཅིན་ཕིང་གདོང་དང་གདོང་ཐུག་ནས་ཅིག་སྐད་ཆ་བཤད་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན་ཁྱོད་ག་རེ་ལབ་པ་འདུག་ངས་ད་ག་འདྲ་ཁ་ཐུག་གང་ཡིན་ཟེར་ན་བོད་དང་རྒྱ་བར་ལ་ཡ་ཨ་ནི་ད་ག་ཤོག་རེད། ད་ཁྱད་པར་དུ་མ་བྱུང་ན་ཆེན་པོ་ཞེ་པོ་ཅིག་ཡོད་རེད། བོད་འདི་བོད་ལ་བོད་པ་ཚོ་ལ་བདག་གི་ཡོད་རེད། རྒྱ་ནག་ད་ང་ཚོ་སྔ་མོ་སྔ་མོའི་གི་བོད་ནང་ལ་ཡ་བཤད་སྲོལ་ཅིག་ཡོད་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་ལ་རྒྱ་རྒྱ་ཡུལ་ལ་སྐྱིད། བོད་བོད་ཡུལ་ལ་སྐྱིད། འདི་ངས་བཤད་ཀྱི་རེད། ལགས་སོ། ཐུགས་རྗེ་གནང་།